བྱང་གླིང་མེ་སོགས་དང་འབྲེལ་བའི་ལོ་རྒྱུས་ཡིག་ཚོགས་དེབ་ཕྲེང་གཉིས་པ་ཤོག་གྲངས་526ནི། ཕྱོགས་ངོས་གཞན་ཞིག་ནས་བཤད་ན། བཙན་བྱོལ་བོད་གཞུང་གིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་བཅོས་བསྒྱུར་གྱིས་བོད་རང་བཙན་གྱི་ལམ་དུ་ཕྱིན་ཚེ། དེས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་རྒྱལ་སྤྱིའི་རོགས་སྐྱོར། རྒྱ་ནག་གི་ངོས་ལེན་སོགས་ལ་དོ་ཕོག་གཏོང་བར་དགོངས་བཞེས་གནང་མཁན་ཡོད་ན་ནི། སྔོན་ཆད་དང་དེ་རིང་གི་གནས་སྟངས་མི་འདྲ་བ་མ་ཟད། དེ་རིང་གི་བོད་ནང་གི་གནས་སྟངས་ནི་ཆེས་ཛ་དྲག་པོ་དང་འུ་ཐུག་ཐབས་ཟད་ཀྱི་གནས་སུ་ལྷུང་ཡོད། ལྷག་པར་དུ་བོད་རང་བཙན་ནི་བོད་མི་རིགས་ཀྱི་ཐོབ་ཐང་ཡིན་དུས། བོད་མི་མང་གི་འདོད་བློ་དང་འཚམ་པའི་སྲིད་བྱུས་གང་ཞིག་སྤེལ་ན། དེས་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ཕམ་མི་སྲིད་ལ། བླ་སློབ་ཀྱི་འབྲེལ་བ་དང་རྒྱལ་བ་རིན་པོ་ཆེའི་གཟི་བརྗིད་འཛམ་གླིང་འདི་ཡི་སྟེང་ནས་རྩ་ཡལ་དུ་འགྲོ་མི་སྲིད། དེ་བཞིན་དུ། བོད་རང་བཙན་གྱིས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་བབ་དང་། དཔལ་འབྱོར་སོགས་ཀྱི་ཐད་ལ་དོ་ཕོག་རྩ་ནས་གཏོང་གི་མེད་སྟབས། དྲང་བདེན་ལ་དགའ་བའི་མི་དག་གིས་འདས་པའི་དུས་སུའང་ང་ཚོར་རྒྱབ་སྐྱོར་གནང་བ་རེད་ལ། མ་འོངས་པར་ཡང་རྒྱབ་སྐྱོར་གནང་ངེས་རེད། འདི་ལ་དོགས་པ་རྣམ་རྟོག་གནང་མི་དགོས་པ་འདྲ། མ་འོངས་པར་རྒྱ་ནག་གིས་བོད་རང་བཙན་ལ་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་དང་རྒོལ་གཏམ་གཏོང་རྒྱུ་ཡིན་པ་ནི་གསལ་པོ་ཡིན་ནའང་། དེ་ལ་ང་ཚོས་ཀྱང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་གདོང་ལེན་བྱེད་དགོས་པ་མ་རེད་དམ། ང་ཚོར་བཙན་བྱོལ་བོད་གཞུང་གིས་རང་བཙན་བརྩིས་ནའང་གྲུབ་འབྲས་མ་བྱུང་བ་རེད་ཅེས་པའི་སྐད་ཆ་སྙིང་རྗེ་པོ་ཞིག་ཡོད། སྐད་ཆ་དེ་ནི་བདེན་པ་ཆ་ཚང་བ་ཞིག་མིན། 59ལོར་ང་ཚོ་བཙན་བྱོལ་བར་གྱུར་ནས་79ལོའི་བར་དུ་ང་ཚོས་འཐབ་རྩོད་ཀྱི་ནུས་པ་ཡོད་ཚད་བཙན་བྱོལ་བོད་གཞུང་དང་། དེའི་ལས་ཁུངས་མ་ལག་དང་བཅས་པ་འཛུགས་སྐྲུན་བྱེད་པའི་ཕྱག་ལས་སྟེང་དུ་ཤོར་ཡོད། སྐབས་དེར་ང་ཚོས་འདས་པའི་དུས་སུའང་བོད་རང་བཙན་ཡིན། མ་འོངས་པར་ཡང་རང་བཙན་དགོས་པའི་བསམ་བློའི་འོག་ཏུ་འགྲེངས་ཏེ། རང་བཙན་གླེང་བ་མ་གཏོགས་དོན་དངོས་སུ་ཐབས་ཤེས་ཡོད་ཚད་རྩལ་བཏོན་གྱིས་ཕྱག་ལས་གནང་མེད། ཕྱིས་སུ་བཙན་བྱོལ་བོད་གཞུང་འགྱེལ་ས་ནས་ལངས་ཐུབ་པའི་སྐབས་དེར། གློ་བུར་དུ་ལམ་དབུ་མ་ཞེས་པའི་སྲིད་བྱུས་འདིས་ཡོད་ཚད་ལ་གསར་བརྗེ་བྱས་ཡོད། ད་ཐེངས་ཀྱི་བོད་ནང་གི་རང་ལུས་མེར་སྲེག་གི་ལས་འགུལ་འདི་ལ་བརྟེན་ནས། ང་ཚོ་བོད་རང་བཙན་གྱི་ལམ་དུ་ཕྱིན་ན་ཡང་། མ་འོངས་པར་རང་བཙན་རག་མི་རག་གི་སྐོར་ལ་འདི་འདྲ་ཅིག་དྲན་བྱུང་། རྒྱ་ནག་གིས་ང་ཚོར་རང་བཙན་ཕར་ཞོག་བོད་རང་སྐྱོང་ཡང་ནམ་ཡང་སྤྲོད་མི་སྲིད། རྒྱ་ནག་གིས་ང་ཚོར་བོད་རང་སྐྱོང་སྤྲོད་པ་ལ་ཐོག་མར་ང་ཚོས་བོད་ནི་རང་བཙན་གྱི་རྒྱལ་ཁབ་ཅིག་མིན་པ་ཁས་ལེན་བྱ་དགོས་སྟབས། དོན་གྱི་རྩ་བ་འདི་ནི་འགག་ཚར་ཡོད། དེ་ལ་བསམ་ན། ད་ནི་ང་ཚོས་བོད་ཀྱི་རང་སྐྱོང་ལ་ངང་སྒུག་བྱེད་རྒྱུ་མེད་པ་འདྲ། གཙོ་བོ་རྒྱ་ནག་གི་འགྱུར་བ་དང་རྒྱ་ནག་ལ་ཕྱོགས་ཡོངས་ནས་འགྱུར་བ་ཞིག་ཐེབས་པ་ཡིན་ན། བོད་ཀྱི་གནད་དོན་ལའང་འགྱུར་བ་ཞིག་ཏན་ཏན་ཐེབས་རྒྱུ་ཡིན་པ་ངེས་པ་རེད། ཐེབས་རྒྱུ་ཡིན་པའི་ངེས་པ་མེད། མི་ལུས་ནི་རིན་པོ་ཆེ་ཡིན་པ་ནི། མི་ལུས་ནི་རིན་པོ་ཆེ་ཡིན་པ་སྨོས་མེད་ཡིན། ཡིན་ན་ཡང་། མི་ལུས། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གཏོང་མཁན་རྣམས་ནི་ངོ་མ་རླབས་ཆེན་རེད། ང་ཚོས་ཀྱང་རླབས་ཆེན་གྱི་དཔའ་རྟུལ་འདི་དག་གི་ལས་འགུལ་འདི་དག་གོ་སྐབས་དང་རྒྱུ་མཚན་ཅན་དུ་བགྲངས་ནས། བོད་རང་བཙན་གྱི་ལམ་དུ་འགྲོ་ཐུབ་ཚེ། འདིས་བོད་གཞིས་བྱེས་གཉིས་ཀྱི་བར་ལ་བླ་ན་མེད་པའི་ཆིག་སྒྲིལ་བཟོ་ཐུབ་པ་མ་ཟད། འདིས་བོད་གཞིས་བཞུགས་མི་མང་གི་ཐུགས་དགྱེས་ཤིང་། ལྷག་པར་དུ་རྣམ་མཁྱེན་རྒྱལ་བའི་སར་གཤེགས་པའི་དཔའ་བོ་དཔའ་མོ་ཚོས་ཀྱང་ཕྱག་འདེབས་གནང་ངེས་རེད། མདོར་ན། བོད་གཞིས་བཞུགས་མི་མང་གི་སེམས་ཤུགས་ཆག་མི་ཆག་དང་། བཙན་བྱོལ་བོད་གཞུང་། བཙན་བྱོལ་བོད་གཞུང་གནས་མི་གནས་ཀྱང་འདི་ལ་འབྲེལ་བ་ཡོད་སྟབས། བཙན་བྱོལ་བོད་གཞུང་གི་ལས་འགུལ་གསར་པའི་རིགས་ཀྱི་དབུ་ཁྱུད་ཐོག་མ་འདི་ནས་བྲིས་ཏེ། ད་ལྟའི་བོད་མི་མང་སྤྱི་དང་། མ་འོངས་བོད་ཀྱི་བུ་རབས་ཚ་རྒྱུད་རྣམས་ཀྱི་ཆེད་དུ་མངོན་ལྐོག་མེད་པའི་དྲང་བདེན་གྱི་སྲིད་བྱུས་ཤིག་གནང་བར་འབོད་སྐུལ་ཞུ་བཞིན་ཡོད། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་སུ་དེབ་ཕྲེང་གཉིས་པ་ཤོག་གྲངས་528་ནས། ང་ཡི་སྐྱེ་སྐར་ཟླ་ཟེར་གཏོང་ཐུབ་པར་དགའ་སྤྲོ་ཆེན་པོ་སྐྱེས་ཡོད། བདུན་པར་ཕྱི་ལོ་2012་ཟླ་གཉིས་པའི་ཚེས་10། ད་རེས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་ལ་ཕེབས་བསུའི་མཛད་སྒོ་ཞིག་ཚོགས་སྐབས། ཊུ་ཊུ་མཆོག་གིས་ཁོང་གི་སྐྱེས་སྐར་བཞུགས་སྒར་ཟླ་ཟེར་གཏོང་ཐུབ་པར་དགའ་སྤྲོ་ཆེན་པོ་སྐྱེས་ཚུལ་གསུངས་སོང་། ད་རེས་ཕྱི་ཚེས་10་ཉིན་གྱི་སྔ་དྲོ་ཆུ་ཚོད་10་པའི་ཐོག་སྔ་དྲོ་ཆུ་ཚོད་10་དང་ཕྱེད་ཀའི་ཐོག་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་ཀང་ར་གྷ་གྷལ་གནམ་ཐང་དུ་གོང་ས་མཆོག་དང་བོད་གཞུང་མང་གཉིས་ཀྱི་ཕེབས་བསུའི་ཐོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འབྱོར་ཡོད་པ་དང་། སྔ་དྲོ་ཆུ་ཚོད་11་སྟེང་གཙུག་ལག་ཁང་དུ་ཡེ་ཤུའི་ཆོས་དཔོན་མཆོག་ལ་ཕེབས་བསུའི་མཛད་སྒོ་རྒྱས་པ་ཞིག་གོ་སྒྲིག་ཞུས་འདུག་མཛད་སྒོའི་ཐོག་གོང་ས་མཆོག་གིས་དབུས་བཀའ་བློན་ཁྲི་པ་བློ་བཟང་སེང་གེ་དང་། ཁྲིམས་ཞིབ་པ། བོད་མི་མང་སྤྱི་འཐུས་ཚོགས་གཞོན་གཉིས་དང་། སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་བཀའ་བློན་རྣམ་པ་དང་། གཞུང་ཞབས་ལས་བྱེད་ཆེ་ཕྲ། ཡེ་ཤུའི་ཆོས་དཔོན་མཆོག་དང་ཁོང་གི་སྐུ་ཟླ། གོང་ས་མཆོག་གི་གྲོགས་པོའམ་ད་རེས་ཡེ་ཤུའི་ཆོས་དཔོན་མཆོག་ལ་གནམ་གྲུ་ཆེད་གཏོང་གནང་མཁན་གྱི་སྦྱིན་བདག་རྒྱ་གར་བྱང་ཤར་ཕྱོགས་ཀྱི་ཡེ་ཤུའི་ཆོས་དཔོན་པ་དུ་ཀུ་མར་ས་མན་ཏེ་རོ། རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་། མང་ཚོགས་བཅས་ཁྱོན་མི་གྲངས་3000་ལྷག་འདུ་འཛོམས་བྱུང་ཡོད། མཛད་སྒོའི་ཐོག་མར་སྐུ་སྒེར་དྲུང་ཆེ་བསྟན་འཛིན་སྟག་ལྷ་མཆོག་གིས་ཡེ་ཤུའི་བླ་ཆེན་མཆོག་སྐུ་ངལ་འཛེམས་མེད་ཐོག་བཞུགས་སྒར་རྡ་སར་ཆེད་ཕེབས་གནང་བར་དགའ་བསུ་དང་འབྲེལ། བོད་རིགས་མང་ཚོགས་ལ་ རླབས་ཆེན་ཁོང་གི་སྐུ་ཚེའི་ལོ་རྒྱུས་སྐོར་ངོ་སྤྲོད་དང་། དུས་ཡུན་རིང་པོ་བོད་ཀྱི་རྩ་དོན་ཐོག་རྒྱབ་སྐྱོར་གནང་བར། བསྟོད་བསྔགས་སོགས་གནང་རྗེས། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་། རྒྱ་གར་བྱང་ཤར་ཁུལ་གྱི་ཡེ་ཤུ་ཆོས་དཔོན། དེ་རྗེས་གོང་ས་མཆོག་དང་མཇུག་ཏུ་ཡེ་ཤུའི་བླ་ཆེན་ཀྲུའུ་ཀྲུའུ་མཆོག་བཅས་ཀྱིས་རིམ་པ་བཞིན་བཀའ་སློབ་གནང་སོང་ལ། དེའི་རྗེས་སུ་བོད་གཞུང་ཟློས་གར་ཚོགས་པ་དང་། ཐང་སྟོང་གླུ་གར་ཚོགས་པ། ས་གནས་བོད་མི་སློབ་ཕྲུག་བཅས་ཀྱིས་ཡེ་ཤུའི་ཆོས་དཔོན་མཆོག་ལ་དགའ་བསུ་རྣམ་པའི་ཐོག་སྲོལ་རྒྱུན་གཞས་སྣ་ཁག་གི་གཟིགས་འབུལ་ཞུས་སོང་། དེའི་རྗེས་གོང་ས་མཆོག་གིས་ཌེ་སི་མོན་ཊུ་ཊུ་མཆོག་གི་མཛད་རྗེས་ལ་བསྔགས་བརྗོད་གནང་སྟེ། ཁོང་ཉིད་ལ་ལག་སྐྱེས་ཀྱི་ཚུལ་དུ་སངས་རྒྱས་ཀྱི་ཐུགས་མཚོན་པའི་རྣམ་རྒྱལ་མཆོད་རྟེན་རྒྱུ་གསེར་ལས་བཞེངས་ཤིང་མཐོ་ཚད་ཁྲུ་གང་ཡས་མས་ཅན་ཞིག་ཕུལ་སོང་། སྐབས་དེར་གོང་ས་མཆོག་གིས་གསུངས་དོན། ད་རེས་གནམ་གཤིས་ཡག་པོ་དང་ཁོར་ཡུག་མཛེས་སྡུག་ལྡན་པ་ཞིག་གི་འོག་འཛམ་གླིང་ནང་སྙན་གྲགས་ཡོད་པ་དང་སྙན་གྲགས་དེའང་གནས་ཚུལ་བྱེ་བྲག་པ་གཅིག་བྱུང་སྟེ། སྙན་གྲགས་ཆགས་པ་མ་ཡིན་པར། ལོ་ནས་ལོ་བསྟུན་ཏེ། མི་ཚེ་གཅིག་རིང་གཞན་ཕན་གྱི་བྱ་བ་རླབས་ཆེན་མཛད་མཁན་གྱི་མི་ཞིག་འདིར་ཕེབས་ཏེ། དགའ་བསུ་ཞུ་རྒྱུའི་གོ་སྐབས་བྱུང་བ་རེད། ང་ཚོ་ཚང་མ་སེམས་ནས་དགའ་སྤྲོ་སྐྱེ་དགོས་པ་དང་སྤོབས་པ་སྐྱེ་དགོས་པ་ཞིག་བྱུང་སོང་། ཁྱེད་ཚོ་ཚང་མས་ཁོང་ལ་སྙིང་ཐག་པ་ནས་གུས་བརྩི་ཕྱག་བརྡབ་རོགས། ཁོང་གིས་རྩ་ཆེན་པོ་ཞིག་ས་ཆ་ཆུང་ཆུང་འདིའི་སྒང་ལ་ཕེབས་འདོད་བྱུང་བ་རེད་ལ། ངས་ཀྱང་ཁོང་གདན་འདྲེན་ཞུས་པ་ཡིན། ལོ་མང་པོའི་རིང་ལུང་པ་འདྲ་མིན་གྱི་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམས་ལྷན་འཛོམས་བྱུང་སྐབས། ང་ཁོང་དང་མཇལ་རྒྱུའི་གོ་སྐབས་མང་པོ་བྱུང་སོང་། ཁོང་གིས་བྱམས་བརྩེ་དང་འབྲེལ་བའི་འཚེ་བ་མེད་པའི་ལྟ་སྤྱོད། དྲང་བདེན་འདྲ་མཉམ་སོགས་ཀྱི་དམིགས་བསལ་ཐུགས་འགན་བཞེས་ཀྱི་ཡོད་ལ། ལྷོ་ཨ་ཧྥེ་རི་ཀར་ཆ་བཞག་ན། ནེལ་སོན་མན་ཌེ་ལ་དང་ཁོང་གཉིས་ཀྱི་ཤུགས་རྐྱེན་ཏེ། ལུང་པའི་ནང་འཚེ་བ་མེད་པའི་ལམ་ལ་བརྟེན་ཏེ། དམངས་གཙོའི་ཐོབ་ཐང་དང་འདྲ་མཉམ་དྲང་བདེན་བཅས་ཀྱི་ཐོག་ལ་བྱས་རྗེས་ཆེན་པོ་བཞག་ཡོད། ལྷག་པར་དུ། གནས་ཚུལ་བྱུང་སྟེ་མི་ཡི་སེམས་ལ་འཁོན་འཛིན་གྱི་བློ་ཡོང་སྐབས། ཁོང་གིས་འཁོན་འཛིན་གྱི་བློ་སེལ་རྒྱུའི་ཐོག་དམིགས་བསལ་ནུས་པ་བཏོན་ཡོད། ཞེས་གསུངས་སོང་། མཐར། གོང་ས་མཆོག་གིས་ཆོས་ལུགས་མཐུན་འབྲེལ་སྐོར་ལ། འཛམ་གླིང་སྟེང་ཡེ་ཤུའི་ཆོས་ལུགས་དང་ཁ་ཆེའི་ཆོས་ལུགས་ནང་ཁུལ་རྙོག་དྲ་འདྲ་མིན་འབྱུང་བཞིན་པའི་སྐབས་འདིར། རྒྱ་གར་གྱིས་ལོ་ངོ་སྟོང་ཕྲག་རིང་གི་སྦྱངས་ཤིང་གོམས་པའི་ཆོས་ལུགས་མཐུན་སྒྲིལ་དེ་ཧ་ཅང་རྩ་ཆེན་པོ་ཆགས་ཡོད། ད་རིང་ཡེ་ཤུའི་བླ་མ་སྙན་གྲགས་ཆེ་བ་ཞིག་འདིར་ཕེབས་པ་དང་། ཕེབས་བསུ་ཞུ་མཁན་ཡང་ས་གནས་ཡེ་ཤུའི་བླ་མ་ཞིག་ཕེབས་ཏེ་ང་ཚོར་རོགས་རམ་བྱེད་ཐུབ་པ་འདི་ལྟ་གྲུབ་མི་འདྲ་བ་ཡོད་ཀྱང་ཆོས་ལུགས་ཚང་མས་གཞན་ལ་ཕན་པའི་སེམས་བསྐྱེད་ཀྱི་ཡོད། འཛམ་གླིང་སྟེང་ཤེས་ཡོན་དང་འཕྲོད་བསྟེན་ཐོག་ཡེ་ཤུའི་ཆོས་ལུགས་ཀྱིས་ཕན་ཐོགས་ཆེན་པོ་ཡོང་གི་ཡོད། ནང་པར་ཆ་བཞག་ལ་དེ་ཙམ་ཕན་ཐོགས་ཐུབ་ཀྱི་མེད་ལ། ཧིན་དུ་དང་ ཆོས་ལུགས་གཞན་པ་ཚོའང་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་530་ཐམ་པ་ནས། ཧིན་དུ་དང་ཆོས་ལུགས་གཞན་པ་ཚོའང་དེ་མཚུངས་རེད་ཅེས་གསུངས་སོང་། ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་རྣམས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཌེས་མོན་ཊི་ཊུ་མཆོག་གསུངས་དོན། ངས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་བོད་གཞུང་མང་ཡོངས་ལ་སྙིང་ཐག་པ་ནས་འཚམས་འདྲི་ཞུ་རྒྱུ་ཡིན། ང་རང་གིས་བཞུགས་སྒར་རྡ་རམ་ས་ལར་རང་ལོ་80་སོན་པའི་སྐྱེས་སྐར་གཏོང་ཐུབ་པ་འདི་ལ་དགའ་སྤྲོ་ཆེན་པོ་སྐྱེས་སོང་། ན་ནིང་ངའི་སྐྱེས་སྐར་ཉིན་ཏཱ་ལའི་བླ་མ་མཆོག་ལ་གདན་ཞུ་ཕུལ་ཡོད་ཀྱང་། ལྷོ་ཨ་ཧྥེ་རི་ཀའི་གཞུང་གིས་མཐོང་མཆན་མ་སྤྲད་སྟབས། ཁོང་ཉིད་ཕེབས་ཐུབ་ཡོད་པ་མ་རེད། དེ་རིང་འདིར་འབྱོར་ཐུབ་པ་དེ་ཧ་ཅང་དགའ་པོ་བྱུང་། དེ་རིང་གནམ་གཤིས་གྲང་མོ་ཡིན་ན་ཡང་། སྙིང་ནས་བརྩེ་བའི་བོད་རིགས་མང་ཚོགས་ཀྱིས་དགའ་བསུ་ཆེན་པོ་བྱེད་ཀྱི་འདུག་ངས་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་ཚོང་པ་བི་ཡོ་མེ་དང་རྒན་ལགས་གཉིས་ཀྱིས་ལམ་གྲོན་ཐོག་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཡོངས་ཀྱི་མི་མང་གིས་བརྩི་བཀུར་དང་དགའ་མོས་བྱེད་སའི་གང་ཟག་ཁྱད་པར་བ་ཞིག་རེད། ང་རང་གི་འདས་པའི་མི་ཚེའི་ནང་ངས་ཏཱ་ལའི་བླ་མ་ལྟ་བུའི་བྱམས་དང་སྙིང་རྗེ་ཅན་གྱི་གང་ཟག་ཅིག་མཇལ་མྱོང་མེད། གཞན། དེ་བཞིན་འདིར་ངས་རྒྱ་ནག་གཞུང་ལ་ནན་ཏན་གྱིས་འབོད་སྐུལ་ཞུ་རྒྱུ་ཞིག་ལ། ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཞི་བདེའི་དེད་དཔོན་ཞིག་དང་། ཞི་བདེར་དགའ་བའི་གང་ཟག་ཅིག་ཡིན་པ་ལས། ཁོང་ནི་འཇིགས་སྐུལ་དྲག་སྤྱོད་པ་མ་རེད་ལ། ཁ་བྲལ་རིང་ལུགས་པའང་མ་རེད། ཁོང་ལ་དམག་མི་ཡོད་པ་མ་རེད་ལ། མཚོན་ཆའང་ཡོད་པ་མ་རེད། དེའི་སྟབས་ཀྱིས་རྒྱ་ནག་གཞུང་གིས་བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ཡོད་པའི་ཐོབ་ཐང་རྣམས་ངེས་པར་དུ་སྤྲོད་དགོས་པ་རེད། འཛམ་གླིང་ནང་གདུག་རྩུབ་དང་མནར་གཅོད་ཀྱིས་མཐའ་མའི་རྒྱལ་ཁ་ཐོབ་ཀྱི་མེད་པ་གསལ་པོ་རེད། ཉིན་ཞིག་ང་ཚོ་བོད་ལ་མཉམ་དུ་ལོག་ཐུབ་པ་དང་། རང་དབང་ལྡན་པའི་བོད་ནང་ལྷན་འཛོམས་ཡོང་བའི་རེ་བ་ཡོད་ཅེས་གསུངས་སོང་། ཌེས་མོན་ཊི་ཊུ་མཆོག་ནི་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཞིག་ཡིན་པ་མ་ཟད། ༸གོང་ས་མཆོག་གི་བློས་ཐུབ་གྲོགས་པོ་དང་བོད་དོན་རྒྱབ་སྐྱོར་བ་ཞིག་ཀྱང་ཡིན་འདུག་གསར་འགོད་པ་དཔལ་ལྡན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་531་ནས། མོན་གྷོ་རུ་གདུང་སེམས་མཉམ་སྐྱེད། ཕྱི་ལོ་2012ཟླ་གཉིས་པའི་ཚེས་10ལ་སྤེལ། ཉིན་ཤས་སྔོན་ནས་བཙན་བྱོལ་བོད་གཞུང་བཀའ་ཤག་གིས་ཡོངས་ཁྱབ་གསལ་བསྒྲགས་སྔོན་དུ་སོང་བ་ལྟར། རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་ཆེད་ལས་འགུལ་སྤེལ་ཡོད་པ་རེད། དེ་ཡང་ཟླ་འདིའི་ཚེས་8ཉིན་ཏེ། རེས་གཟའ་ལྷག་དཀར་སྲུང་བརྩི་དང་སྟབས་བསྟུན་ནས། རྒྱལ་ཁབ་ཕྱི་ནང་བོད་མི་ཡོད་ས་ཚང་མར་ཉིན་ལྟར་ཉིན་རྒྱ་དུས་གཅིག་ལ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་འཛམ་གླིང་ཁྱོན་ཡོངས་ལ་དྲིལ་བསྒྲགས་དང་། གཞིས་བཞུགས་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པ་རེད། འདི་ག་རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གཞིས་ལས་ཁང་གི་གོ་སྒྲིག་འོག་ཉིན་འདིའི་ཞོགས་པར་ཆུ་ཚོད་8པའི་ཐོག་ནོར་བུ་རི་རྩེ་བོད་སྐྱོང་ལྷ་སྲུང་འཕྲིན་བཅོལ་དང་། བསང་གསོལ། རླུང་རྟ་འདྲེན་པ་སོགས་ཀྱི་ལས་རིམ་གྲུབ་རྗེས། མོན་གྷོ་ས་གནས་མི་མང་ཚོགས་ཁང་དང་། དུས་འཁོར་ཕོ་བྲང་། དེ་བཞིན་གདན་ས་ཆེན་པོ་དགའ་འབྲས་གཉིས་ཀྱི་བླ་སྤྱི་བཅས་ཁོངས་སོ་སོར་འཚོགས་ནས། གཞིས་བཞུགས་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་གདུང་སེམས་མཉམ་སྐྱེད་དང་། སྐྱིད་སྡུག་མཉམ་མྱོང་མཚོན་ཆེད་དུ། བསྔོ་སྨོན། མཆོད་འབུལ་དང་། མ་ཎི་གསོག་སྒྲུབ་སོགས་ཕྱི་དྲོ་ཕྱག་ཚོད་5བར་གནང་ཡོད་པ་རེད། ཚོགས་ཐོག་ཏུ་ཡང་གདན་སའི་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པས་གཙོས་སྐྱབས་ཡུལ་འཕགས་པའི་དགེ་འདུན་པ་ཡོངས་དང་། མོན་གྷོ་ས་གནས་འགོ་འཛིན་གསར་རྙིང་གཉིས་དང་། ས་འཐུས་ཚོགས་གཙོ་གཅིག་གིས་གཙོས། གཞུང་དང་གཞུང་འབྲེལ་མིན་པའི་སྲི་ཞུ་ལས་བྱེད་རྣམ་པ། གཞིས་གྲོང་ཁག་དགུའི་མི་མང་། བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་རྣམ་པ་བཅས། མོན་གྷོ་ས་གནས་ཀྱི་སེར་སྐྱ་མི་མང་7000མ་ཟིན་ཙམ་གྱིས་དེའི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་རེད། དེ་བཞིན་ཐེངས་འདིའི་མཆོད་འབུལ་སྨོན་ལམ་གྲུབ་རྗེས། མོན་གྷོ་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ཉིན་དེའི་ཕྱི་དྲོར་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་ཀྱང་སྤེལ་སོང་། གཞན་ཡང་། ཉིན་དེར་མོན་གྷོ་ས་གནས་ཀྱི་ཟ་ཁང་དང་ཚོང་ཁང་ཡོངས་རྫོགས་སྒོ་བརྒྱབ་ནས། བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དེའི་ཁྲོད་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་ས་གནས་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། 24པ། རྒྱལ་གཅེས་དཔའ་མོ་བསྟན་འཛིན་ཆོས་སྒྲོན། རང་ལོ་18། ཕ་མིང་བློ་བྷེ། མ་མིང་ཚེ་པོ། སྐྱེས་ཡུལ་རྔ་པ་བོད་རིགས་རང་སྐྱོང་ཁུལ་རྔ་པ་རྫོང་ལྕང་ཤང་ར་རུ་བ། འཚོ་ཐབས་མ་སྨད་བཙུན་དགོན་གྱི་བཙུན་མ། གཤིན་པོའི་དུས་ཚེས་ཕྱི་ལོ་2012ཟླ་2པའི་ཚེས་11། གནས་སྟངས་ཕྱི་ལོ་2012ཟླ་2པའི་ཚེས་11ཉིན་གྲོངས། ཕྱི་ལོ་2012ཟླ་2པའི་ཚེས་11ཉིན། བོད་ནང་གི་དགོང་མོ་ཕྱག་ཚོད་6པ་ཙམ་ལ། རྔ་པ་རྫོང་ར་རུ་སྨད་མདོ་ཤེས་སྐྱ་རྒྱམ་ཚང་གི་མ་སྨད་བཙུན་དགོན་གྱི་བཙུན་མ་བསྟན་འཛིན་ཆོས་སྒྲོན། རང་ལོ་18། ཕ་མིང་ལ་བློ་བྷེ་དང་མ་མིང་ལ་ཚེ་པོ་ཡིན་པ་ཁོང་། ཚེ་པོ་ཡིན་པ། ཁོ་མོས་བཙུན་དགོན་ཞོལ་གྱི་སུམ་མདོའི་ཟམ་ཁ་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཤིང་། སྐབས་ཐོག་དེར་གྲོངས་མེད་ནའང་། དེ་མ་ཐག་དམག་མི་དང་ཉེན་རྟོག་པ་སླེབས་ནས། འབར་ཁམས་སུ་ཐད་ཀར་ཁྱེར་ཡོད། ཁོ་མོ་ཆུང་ཆུང་སྐབས་ལྕང་ཤང་ཐོག་ནས་ལོ་3ཙམ་རིང་སློབ་གྲྭར་སོང་ཞིང་། དེ་རྗེས་རྔ་སྟོད་མ་སྨད་བཙུན་དགོན་དུ་བཙུན་མ་བྱས་འདུག་ཁོ་མོར་ནང་མི་12ཡོད་པ་དང་། མིང་སྲིང་བཞི་ཡོད་པའི་ཆེ་ཤོས་ཁོ་མོ་ཡིན་འདུག་རྒྱུན་གཏན་སྨྲ་བ་ཉུང་ཞིང་། དགོན་པའི་སྒྲིག་ལམ་ཚུལ་བཞིན་སྲུང་ནས་སློབ་སྦྱོང་ལ་དོ་སྣང་ཆེན་པོ་དང་། སློབ་སྦྱོང་གི་གྲུབ་འབྲས་ཧ་ཅང་ཡག་པོ་ཡོད་མཁན་ཞིག་དཔའ་མཛངས་གཉིས་ལྡན་གྱི་བུ་མོ་ཡ་རབས་ཤིག་ཡིན་འདུག་ཕྱི་ཚེས་11ཉིན་གྱི་མཚན་མོར་འདས་གྲོངས་གྱུར་ཡོད་ཀྱང་། ཕུང་པོ་ནང་མིར་མ་སྤྲད་པར། འབར་ཁམས་ནས་རྒྱ་གཞུང་གིས་མེ་སྲེག་བཏང་སྟེ་རུས་ཐལ་ཞིག་སྤྲད་ཡོད། དེ་རྗེས་ དམག་མི་དང་ཉེན་རྟོག་པས་མ་མའི་རྩིབ་སྒོ་ཡོངས་སུ་བསྐོར་ནས་དམ་དྲག་ཆེན་པོ་བྱས་ཡོད་པས་རྩིབ་སྒོ་ནང་གི་གནས་ཚུལ་ཤེས་རྟོགས་མ་བྱུང་། མ་མའི་རྩིབ་སྒོ་ནི་བདེ་ཆེན་ཆོས་གླིང་། མ་མའི་རྩིབ་སྒོ་ནི་བདེ་ཆེན་ཆོས་གླིང་ནི་རྔ་པ་རྫོང་དང་བར་ཐག་སྤྱི་ལེ་3་ལྷག་གི་ས་ན་ཡོད་པའི་རྔ་པའི་རྩིབ་དགོན་ཆེ་ཤོས་དེ་ཡིན་ཞིང་། དེང་སྐབས་བཙུན་མ་350་ལྷག་ཡོད། ལོ་སྔོན་མའི་ཕྱི་ཟླ་10་པའི་ཚེས་17་ཉིན་རྩིབ་དགོན་འདིའི་བཙུན་མ་བསྟན་འཛིན་དབང་མོ་ལགས་ཀྱིས་རང་ལུས་མེར་སྲེག་གིས་ངོ་རྒོལ་སྐད་འབོད་གནང་ཞིང་། དེ་མ་ཐག་འདས་གྲོངས་སུ་གྱུར་ཡོད། ཕྱི་ལོ་2008་ལོར་རྩིབ་དགོན་གྱི་བཙུན་མ་རྣམས་ཀྱིས་ནང་པའི་ཆོས་དར་དང་གོང་ས་མཆོག་གི་སྐུ་པར་བཟུང་ནས་རྔ་པའི་ཁྲོམ་ས་ཡོངས་ལ་ཞི་བའི་གོམ་བགྲོད་གནང་ཞིང་། དེ་རྗེས་བཙུན་མ་མང་པོ་འཛིན་བཟུང་བཀག་ཉར་དང་། བཙུན་མ་ཁག་ཅིག་ལ་དུས་བཀག་བཙོན་འཇུག་གི་ཁྲིམས་ཐག་ཀྱང་བཅད་མྱོང་ཡོད་པ་བཅས། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་534་ནི། དཀར་མཛེས་རྫོང་ཁུལ་དུ་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་བྱས་པ། ཕྱི་ལོ་2012་ཟླ་གཉིས་པའི་ཚེས་11་ཉིན་གྱི་བོད་ནང་གི་ཞོགས་པའི་ཕྱག་ཚོད་11་ཡས་མས་སུ། དཀར་མཛེས་རྫོང་གི་ཁྲོམ་གཞུང་དུ་རང་ལོ་22་ཡིན་པའི་བོད་མི་བཀྲ་ཤིས་དཔལ་ལྡན་ཞུ་བ་ཞིག་གིས། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་གཙང་མ་ཡིན་ཞེས་སྐར་མ་ཁ་ཤས་རིང་སྐད་འབོད་ཁྲོམ་སྐོར་བྱེད་སྐབས། ཉེ་འཁོར་དུ་ཡོད་པའི་དམག་མིས་གློག་རྒྱུག་དང་མེ་མདའ་སོགས་ལག་ཆ་འདྲ་མིན་བེད་སྤྱད་ཀྱིས་གཅར་རྡུང་དྲག་པོ་བཏང་རྗེས་བཙན་ཁྲིད་བྱས་ཡོད་པ་མ་ཟད། སྐབས་དེར་ཉེན་རྟོག་པས་བཀྲ་ཤིས་དཔལ་ལྡན་ལ་གཅར་རྡུང་བྱེད་བཞིན་པར་ལྟ་བཞིན་པའི་བོད་མི་ཚོང་པ་ཞིག་གིས་སྐེ་རུ་ཡོད་པའི་བྱུ་རུ་དང་ལག་གི་ཕྲེང་བ་སོགས་འཕྲོག་པ་དང་། གཅར་རྡུང་བཏང་རྗེས་དྲན་པ་འཐོར་རྗེས། གཅར་རྡུང་བཏང་སྟེ་དྲན་པ་འཐོར་རྗེས་བཙན་ཁྲིད་བྱས་ཡོད་འདུག་སྐབས་དེའི་གནས་ཚུལ་འདིར་མ་བྱུང་བའི་ཡར་སྔོན་དུ། ཁམས་དཀར་མཛེས་རྫོང་གི་ས་གནས་གང་སར་བོད་རང་བཙན་དང་འབྲེལ་བའི་སྦྱར་ཡིག་མང་པོ་བཀྲམ་ཡོད་པ་མ་ཟད། གངས་ལྗོངས་བོད་མི་གསུམ་གྱིས་བོད་བསྟན་སྲིད་དང་རང་དབང་ཆེད་རང་ལུས་མེར་སྲེག་གཏོང་རྒྱུ་ཡིན་ཞེས་འཁོད་ཡོད་པའི་སྦྱར་ཡིག་ཆེན་པོ་ཞིག་ཉེན་རྟོག་ཁང་གི་སྒོ་འགྲམ་སོགས་སུ་སྦྱར་བའི་གནས་ཚུལ་བྱུང་ཡོད་སྟབས། རྒྱ་ནག་གཞུང་གིས་ཁམས་དཀར་མཛེས་ཁུལ་དུ་དམག་མི་སྟོང་ཕྲག་མང་པོ་འགྲེམས་འཇོག་གིས་སྔར་ལས་ལྷག་པའི་དམ་དྲག་ཁྲོད་གནས་ཡོད་འདུག་བཀྲ་ཤིས་དཔལ་ལྡན་ལགས་ནི་དཀར་མཛེས་བོད་རིགས་རང་སྐྱོང་དཀར་མཛེས་རྫོང་ཁོག་རྩེ་ཤང་ཨ་རུ་ར་གྲོང་ཚོ་ནས་ཡིན་པ་དང་། ཁོང་གི་ཕ་མིང་ལ་བསྟན་པ་ཉི་མ་དང་། མ་མིང་ལ་ཚེ་རིང་དབྱངས་མཚོ་ཟེར་གྱི་ཡོད་འདུག་ཉེ་ལམ་ཁོང་འཛིན་བཟུང་བྱས་རྗེས་ནང་མི་ཉེ་འབྲེལ་ཚོས་གར་ཡོད་ཅི་བྱུང་གི་གནས་ཚུལ་ཅི་ཡང་མ་ཤེས་པར་ལྷག་ཡོད་འདུག་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་535་ནི། བཙུན་མ་བསྟན་འཛིན་ཆོས་སྒྲོན་གྱིས་རང་ལུས་གཤིན་པོ་གནང་བའི་སྐོར་ལ་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་གསལ་བསྒྲགས། ཕྱི་ལོ་2012་ཟླ་གཉིས་པའི་ཚེས་11་ཉིན་བོད་ནང་གི་དགོང་མོའི་ཕྱག་ཚོད་6་པ་ཙམ་ལ། རྔ་པ་རྫོང་ར་རོའི་སྨད་མདོ་གཞིས་སྐལ་རྒྱམ་ཚང་གི་ཕ་བློ་སྦེ་དང་། མ་ཚེ་པོའི་བུ་མོ་རང་ལོ་18་ཅན་མ་མའི་རྩིབ་དགོན་བདེ་ཆེན་ཆོས་འཁོར་གླིང་གི་བཙུན་མ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་རྩིབ་དགོན་ཤོད་ཀྱི་སུམ་མདོའི་ས་ཁང་ནས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་འབོད་ཚིག་སྒྲོག་བཞིན་རང་ལུས་མེར་སྲེག་བཏང་འདུག་པ་དང་། དེ་མ་ཐག་དམག་མི་དང་ཉེན་རྟོག་པས་བཙན་ཁྲིད་ཀྱིས་འབར་ཁམས་ཕྱོགས་སུ་ཁྱེར་ཏེ། ད་ནངས་ཞོགས་པར་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་བསྟན་འཛིན་ཆོས་སྒྲོན་ལགས་ནི་ མི་ཚེ་ཤེས་ཡོན་པའི་ནང་ནས་རྒན་ཤོས་ཡིན་འདུག་པ་དང་། ཆུང་དུས་སྐབས་ལྕགས་ཤང་ཐོག་ནས་ལོ་གསུམ་ཙམ་རིང་སློབ་གྲྭར་འགྲིམས་མྱོང་ཞིང་། ཕྱིས་སུ་མ་མའི་བཙུན་དགོན་དུ་སྒྲིག་ཞུགས་བྱས་འདུག་བཙུན་མ་ཁོང་ནི་རྒྱུན་ལྡན་སྨྲ་བ་ཉུང་ཞིང་དགོན་པའི་སྒྲིག་ལམ་ཚུལ་བཞིན་བསྲུངས་ནས་སློབ་སྦྱོང་ལ་དོ་སྣང་ཆེན་པོ་དང་། སློབ་སྦྱོང་གི་གྲུབ་འབྲས་ཧ་ཅང་ཡག་པོ་ཡོད་མཁན་གྱི་བུ་མོ་ཡ་རབས་གཞུང་དྲང་གི་བསྟོད་བསྔགས་འབུལ་ཡུལ་ཞིག་ཡིན་འདུག་དོན་རྐྱེན་བྱུང་འཕྲལ་དམག་མི་དང་ཉེན་རྟོག་པས་མ་མའི་བཙུན་དགོན་ཡོངས་སུ་བསྐོར་ནས་དམ་དྲག་ཆེན་པོ་བྱས་ཡོད་པ་དང་། ར་རི་བའི་སྡེ་དཔོན་དང་བསྟན་འཛིན་ཆོས་སྒྲོན་གྱི་ཕ་བློ་བྷེ་ཡང་འབར་ཁམས་སུ་ཁྲིད་འདུག་ལ། མོའི་སྐུ་ཕུང་ནང་མིར་མ་སྤྲད་པར། རྒྱ་གཞུང་གིས་འབར་ཁམས་སུ་བསྲེག་གི་ཡིན་པའི་བརྡ་ལན་སྤྲད་ཡོད་ཚོད། ད་ལྟའི་ཆར་བོད་ཀྱི་ས་ཁུལ་ཕལ་ཆེར་མངོན་གསལ་མ་ཡིན་པའི་དྲག་པོའི་ཁྲིམས་གཞིའི་འོག་ཚུད་དེ། དམག་དཔུང་ཕོན་ཆེར་འགྲེམས་འཇོག་དང་། སྐྱབས་འོག་དབང་འཛིན་ལས་ཁུངས་ལ་འགན་འཁྲི་གྱིས་གནས་དབྱུང་གཏོང་རྒྱུའི་སྡིགས་སྐུལ། ལས་ཁུངས་ཁག་ཆ་བགོས་ཀྱིས་ལམ་ཁ་སྲུང་སྡོམ། དྲ་རྒྱ་དང་ཁ་པར་གྱི་བརྒྱུད་ལམ་འགྲུལ་བཞུད་སོགས་བཀག་སྡོམ་བྱས་ཏེ། བོད་མི་རྣམས་ཉིན་མཚན་དུས་དྲུག་ཏུ་སྲོག་ཉེན་གྱི་དངངས་སྐྲག་གིས་འཚོ་བཞིན་ཡོད་པ་དང་། བོད་མིའི་ཚེ་སྲོག་ཅི་ཙམ་མེ་ལྕེ་དང་མདའ་མཚོན་འོག་ཏུ་འགྲོ་མིན་དང་། དཀའ་རྙོག་ཇི་ལྟར་ཞི་འཇགས་སུ་གཏོང་མིན་གྱི་འགན་ཁུར་དང་ནུས་ཤུགས་ཆ་ཚང་རྒྱ་ནག་གཞུང་ལ་ཡོད་པ་དང་། ད་དུང་དམ་དྲག་གི་སྲིད་བྱུས་ཚབས་ཆེ་ནོར་འཁྲུལ་ཅན་འདི་ལྟ་བུས། བོད་རྒྱ་མི་རིགས་ཀྱི་མཛའ་འབྲེལ་ལོ་རྒྱུས་ལ་གནོད་སྐྱོན་ཇི་བྱུང་གི་མཇུག་འབྲས་ངན་པ་མཐའ་དག་རྒྱ་ནག་གཞུང་ནས་འགན་འཁུར་ལེན་དགོས། བོད་ནང་གི་ཛ་དྲག་གནས་སྟངས་ཐད་སྤྱི་ལྷན་གྱི་བསམ་ཚུལ་དང་དགོས་འདུན་ཁག་ཉེ་ཆར་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་ཡོངས་གྲགས་ཀྱི་སྙན་ཞུ་ཞིག་ཕུལ་ཡོད་པ་དེའི་ཐོག་རྒྱ་གཞུང་ནས་བསམ་ཞིབ་བྱ་རྒྱུ་དུས་ལ་གཏུགས་ཡོད་པའི་གསལ་འདེབས་ཞུ་རྒྱུ་དང་། རྒྱལ་སྤྱིའི་དབུ་ཁྲིད་རྣམ་པས་བོད་མིའི་མེ་ལྕེའི་ཀློང་དང་། སྡིགས་ཆར་གྱི་འོག་ནས་བསྒྲགས་པའི་ལུགས་མཐུན་གྱི་འབོད་སྒྲ་དག་ལ་བདེན་རྒྱབ་ནུས་པ་ཐོན་པ་ཞིག་དང་། གདུག་རྩུབ་ཀྱི་སྲིད་དབང་འདིས་འགྲོ་བ་མིའི་ཡོངས་ཁྱབ་རིན་ཐང་དང་། རྩ་འགལ་གྱི་བྱ་སྤྱོད་རྒྱ་ཡན་དུ་མི་གཏོང་བར། དྲང་བདེན་གྱི་རྣམ་འགྱུར་གསལ་སྟོན་དགོས་པའི་འབོད་སྐུལ་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱི་ལོ་2012 ཟླ་2པའི་ཚེས་12ལ་ཡོང་ཁུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ། རང་ལུས་མེ་སྲེག་དང་།